ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་མཚམས་མ་ཞུས་པས་ན། ད་མཚམས་དེ་ཁ་སང་ཞུ་ཡ་དེ་སྣོད་ལྡན་ཉན་པར་བསྐུལ་བ་སོགས་ཅིག་རེད། རེད་བ། དེ་ཡིན་དུས་ཟབ་པ་དང་རྒྱ་ཆེ་བའི་ལམ་དང་པོ་སློབ་སྦྱོང་བྱས། སློབ་སྦྱོང་བྱས་ནས་དེ་ནས་དུས་ཚོད་ཡག་པོ་ཅིག་བྱུང་ཡོད། སྟོང་པ་ཉིད་ཀྱི་དོན་ཡག་པོ་ཤེས། དེ་ནས་སྤྱོད་པ་རྒྱ་ཆེ་བའི་ལམ་གྱི་སློབ་ཚུལ་དེ་ཡག་པོ་ཅིག་ཤེས་པས་ན། དེ་ནས་ཤེས་པ་ལ་བརྟེན་ནས་དེ་ནས་ཉམས་སུ་བླངས་ནས་དེ་ནས་སྤྱོད་པ་བྱང་ཆུབ་ཀྱི་སེམས་ཀྱིས་དེ་ནས་སྟོང་ཉིད་དེ་ཅིག་ག་རེ་ཟེར་བ་ད། སྟོང་ཉིད་དེ་རིགས་པའི་རྣམ་གྲངས་སྒོ་ནས་ཡག་པོ་ཅིག་ཤེས། ཤེས་པའི་གི་མཁས་པ་དེ་ཚོ་གིས་དེ་ནས་གཞི་ནས་ཡ་ག་རེ་ཟེར་བ་ས་ལམ་རིམ་པ་འགྲོ་ཐུབ་ཀྱི་རེད་ཟེར་ཡ་ཅིག་ཁ་སང་མཚམས་དེ་ལ་འགྲོ་ཐུབ་ཀྱི་ཡོད་རེད། འགྲོ་ཐུབ་ཀྱི་ཡོད་པ་ཡིན་དུས་ད་དེ་འདྲའི་གི་ས་ལམ་རིམ་པ་དེ་ཚོ་ཡ་དེ་འདྲས་བྱས་ནས་ལམ་རིམ་པ་བྱས་ནས་འགྲོ་དགོས་པ་དེ་ཤེས་ནས་དེ་ས་ལམ་རིམ་པ་དོན་དུ་གཉེར་མཁན་གྱི་ད་གང་ཟག་དེ་ཉིད་ཀྱིས་ད་ཐོག་མར་དེ་ག་རེ་ཉན་དགོས་ལབ་ན། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉན་དགོས་རེད་གསུངས་རེད་བ། ད་སྟོང་ཉིད་དེ་ཉན་དགོས། སྟོང་ཉིད་རྟོགས་པའི་ཤེས་རབ་ཉན་ཟེར་དུས་ག་ལ་ལམ་དེ་ཉན་དགོས་ལབ་དུས་ལམ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། ད་དེའི་བརྗོད་བྱ་སྟོང་པ་ཉིད་དེ་ཉན་དགོས་ཀྱི་རེད། དེ་ཉན་ཤོག་ད་ཉན་པར་གྱིས་ཟེར་ཡ་གི་སྐུལ་ཚིག་འདྲ་བོ་ཅིག་སྟོང་ཉིད་རྟོགས་པའི་ཤེས་རབ། ད་སྟོང་ཉིད་ཉན་ཤོག་གསུང་ཡ་ཅིག་ད་སྟོང་པ་ཉིད་ཉན་པས་ན་དེ་ནས་ཡ་གཞི་ནས་སྤྱོད་པ་བྱང་ཆུབ་ཀྱི་སེམས་སྐྱེས་ཡོད་ན་དེ་ནས་ཡ་ས་ལམ་རིམ་པ་བགྲོད་བྱས་ནས་མཐར་སངས་རྒྱས་གོ་འཕང་སྒྲུབ་ཡ་ཅིག་ཡོང་གི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན་ད་བྱང་ཆུབ་སེམས་ཅིག་ཡོད་པ་ཡིན་ན་ཡང་བྱང་ཆུབ་སེམས་དང་སྤྱོད་པ་ད་ཅིག་གི་སྤྱོད་པའི་གི་རིགས། བསམ་གཏན་གྱི་རིགས་ལ་སོགས་པ་ད་བསམ་གཏན་མན་ཆད་ཀྱི་སྤྱོད་པ་ཡོད་པ་ཡིན་ན་ཡང་ད་མེ་མེད་པ་དང་འདྲ་བ་རེད། ཡར་འགྲོ་ཐུབ་མ་ད་ཅིག་གི་གཡང་ས་ལས་སྲུང་ཐུབ་ཀྱི་མ་རེད། རེད་བ། ད་ཉོན་མོངས་པའི་སྐྱོན་དེ་ཚོ་ལས་སངས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ད་སངས་རྒྱས་ཀྱི་ས་ལ་ཡར་སྤེལ་ཏེ་ས་ལམ་གྱི་རིམ་པ་གནས་སྐབས་ཀྱི་ད་ལམ་གྱི་ཆ་ནས་བཤད་པས་ན་ས་ལམ་རིམ་པ་བགྲོད་ཡག་གི་མཐར་ཐུག་དེ་ས་ལམ་རིམ་པ་ཡར་ཁྲིད་འགྲོ་མཁན་གྱི་ད་ཅིག་གི་སྤྱོད་པ་མཆོག་ཏུ་གྱུར་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད། དེ་ཉན་དགོས་རེད་གསུང་ཡ་དེ་བྱས། ད་དེ་ཁ་སང་གི་སྣོད་ལྡན་ཉན་པར་བསྐུལ་བའི་གི་རྩ་བ་དེ་གི་དོན་དག་འདྲ་བོ་ཕྲན་བུ་བསྐྱར་ཟློས་བྱས་ན་དེ་འདྲ་ཞིག་རེད། ད་དེ་རིང་ད་གཞུང་དངོས་གཞི་འགོ་ཚུགས་ཀྱི་ཡོད། ད་གཞུང་དངོས་གཞི་ལབ་དུས་ག་ལ་ད་དེ་རིང་སློབ་དཔོན་ཟླ་བ་གྲགས་པའི་གི་སྟོང་པ་ཉིད་བཤད་ཀྱི་ཡིན་གསུངས་རེད་བ། སྟོང་པ་ཉིད་འདིའི་སྔོན་ལ་ཡང་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་ཀླུ་སྒྲུབ་ཀྱི་ད་གཞུང་ལུགས་ལ་བརྟེན་ནས་བཤད་ཀྱི་ཡིན་གསུངས་རེད་བ། ད་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་བརྟེན་ནས་བཤད་ཀྱི་ཡིན་གསུང་ཡག་གི་རྒྱུ་མཚན་གཅིག་ག་རེ་ཟེར་ན། ད་མགོན་པོ་ཟླ་བ་གྲགས་པ་ཁོ་རང་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་དེ་གསལ་བར་བྱེད་ཡག་གི་ཆེད་དུ་དེ་ནས་འཛམ་བུ་གླིང་ཕེབས་བསྡད་པ་གཅིག་བྱས། དེ་ནས་སློབ་དཔོན་ཀླུ་སྒྲུབ་དེ་གཞུང་ལུགས་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལུགས་དེ་རྦད་དེ་གཞི་བཅུག་དགོས་རྒྱུ་མཚན་ག་རེ་ཟེར་ན། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལུགས་དེ་ལ་ཡང་ནོར་བ་འཁྲུལ་བ་མེད་པ། སངས་རྒྱས་ཀྱི་ལུང་གིས་ཟིན་པའི་གི་ད་སྐྱེས་བུ་ཆགས་བསྡད་ཡོད་རེད། སློབ་དཔོན་ཀླུ་སྒྲུབ་ཟེར་དུས་ག་ལ་སངས་རྒྱས་ཀྱི་ད་ལུང་གིས་ཟིན་པའི་གི་སློབ་དཔོན་ཆགས་བསྡད་དུས་ད་ཁོང་གི་གསུང་དེ་གཞི་བཅོལ་བའི་ཐོག་ནས་བཤད་པས་ན་དེ་ནས་འཁྲུལ་བ་ཡོད་མ་རེད། དེ་ཡིན་དུས་ངས་ཀླུ་སྒྲུབ་ཀྱི་ལུགས་ནང་བཞིན་བཤད་ཀྱི་ཡིན་གསུངས་རེད་བ། ད་དེ་ཡིན་དུས་ཀླུ་སྒྲུབ་ཀྱི་ལུགས་ནང་བཞིན་ག་རེ་བཤད་ཀྱི་རེད་ལབ་ན། ད་སེམས་བསྐྱེད་དྲུག་པའི་ནང་མ་ག་རེ་བཤད་ཀྱི་རེད་ཟེར་ན་སྟོང་ཉིད་སྐོར་བཤད་ཀྱི་ཡོད་རེད། ད་སྟོང་ཉིད་སྐོར་བཤད་པ་བྱེད་པ་ལ་དང་པོ་དེ་གཅིག་གིས་རང་ལུགས་གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤོང་བ་བྱས་ནས་ད་དགག་བཞག་སྤོང་གསུམ་རྣམ་གཞག་གླེང་དུས་ག་ལ་དང་པོ་སྟོང་པ་ཉིད་ཀྱི་དོན་མ་བཤད་གོང་ལ་ཡང་ད་རང་ལུགས་ཀྱི་ད་གཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་ད་ཐུགས་ཀྱི་དགོངས་པ་ལྟ་བ་དེ་མ་བཤད་གོང་ལ་ཡང་ད་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ཟེར་གི་རེད། ད་གཙོ་ཐུག་ས་དེ་སངས་རྒྱས་བཅོམ་ལྡན་འདས་ཐུགས་ཀྱི་སྙིང་པོ་སྟོང་པ་ཉིད་དེ་མ་བཤད་གོང་ལ་ཡང་དེ་ནས་འདོད་པ་མི་འདྲ་བ་དེ་ཚོ་སྔོན་ལ་བཤད་ནས་རེད་བ། རང་སྡེ་གི་འདོད་པ། ཕྱི་རོལ་པའི་འདོད་པ་དེ་ཚོ་བཀོད། དེ་ཚོ་བཀོད་ནས་དེ་ལ་ཡང་དགག་པ་བྱས། དགག་པ་བྱས་ནས་དེ་ནས་གཞི་ནས་རང་ལུགས་བཞག་པ་ཅིག་ཡོང་གི་རེད་བ། དེ་ཡིན་དུས་ད་དགག་བཞག་སྤོང་གསུམ་བྱས་དུས་དང་པོ་དེ་དགག་པ་དེ་གནང་ཡོང་གི་འདུག་ད་ཕྱི་རོལ་པའི་གི་འདོད་པ་དང་དེ་ནས་ནང་པ་སངས་རྒྱས་པའི་རང་སྡེ་གྲུབ་མཐའ་འོག་མ་སོགས་ཀྱི་འདོད་པ་འོ་ད་དེ་ཚོ་དང་པོ་བཀག་ཡོང་གི་ཡོད་རེད། དེ་ཚོ་འདོད་པ་བཤད། འདོད་པ་བཤད་ནས་དེ་ཚོ་བཀག་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་རབ་བྱེད་དང་པོ་ནང་ལོགས་ལ་ཡང་དང་པོ་དེ། སྤྱིར་བཏང་དབུ་མ་རྩ་བ་ཤེས་རབ་དེ་རབ་བྱེད་27ཡོད་པའི་ནང་རབ་བྱེད་དང་པོ་ནས་རབ་བྱེད་27བར་ལ་ཡང་གང་ག་ལོ་སྟོང་པ་ཉིད་ཀྱི་དོན་ཤ་སྟག་གསུང་གི་ཡོད་རེད། སྟོང་པ་ཉིད་དོན་ཤ་སྟག་གསུང་གི་ཡོད་རེད། ད་མགོ་ནས་མཇུག་བར་དུ་ལ་ཡང་སྟོང་ཉིད་སྐོར་མ་གཏོགས་གཅིག་གི་སྤྱོད་པའི་སྐོར་དེ་གསུང་གི་ཡོད་མ་རེད་བ། དེ་ཡིན་དུས་ད་སྟོང་ཉིད་སྐོར་བཤད་པ་བྱེད་པ་ལ་དང་པོ་དེ་གཞན་གྱི་འདོད་པ་ག་འདྲ་ག་འདྲ་ཡོད་པ་དང་པོ་བཤད་ཡོང་དུས་ག་ལ་དང་པོ་གཞན་གྱི་འདོད་པ་དེ་བཤད་དེ་བཀག་གི་ཡོད་རེད། དེ་ཡིན་དུས་ག་ལ་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་རབ་བྱེད་དང་པོ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་རྫོགས་མ་ཐག་ཏུ་ད་དགག་བཞག་གི་དགག་པ་བརྒྱབ་པའི་གི་ད་གཞུང་གཅིག་ཡོད། རྩ་བའི་ཚིག་གཅིག་དེ་ག་རེ་རེད་ཟེར་ན། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་གི་རྩ་བ་ཤེས་རབ་ཀྱི་རྩ་བ་དེ་དེ་རེད། ད་རྩ་བ་ཤེས་རབ་ཀྱི་དགག་པ་གཅིག་གི་མཐའ་བཞི་དགག་ཡག་གི་མཐའ་བཞི་གཞན་གྱི་འདོད་པ་བཀོད་ནས་གཞན་གྱི་འདོད་པ་བཀག་པའི་གི་རྩ་བའི་ཚིག་དེ་རེད། ད་དེ་ལ་གཞི་བཅོལ་བའི་ཐོག་ནས་དེ་ནས་སློབ་དཔོན་ཟླ་བ་གྲགས་པའི་གི་རྩ་བ་ཤེས་རབ་ཀྱི་རྩ་བ་དེ་ལ་གཞི་བཅོལ་བའི་ཐོག་ནས་དེ་ནས་སློབ་དཔོན་ ཟླ་བ་གྲགས་པ་ཁོ་རང་གི་རྩ་བ་ཚིག་མི་འདྲ་བ་ཙམ་མ་གཏོགས་དོན་དག་གཅིག་པ་ཆགས་བསྡད་ཡོད། ད་ཚིག་མི་འདྲ་བ་ཙམ་ནས་དེ་ནས་འཇུག་པའི་ཚིག་དེ་ཞུས་པས་ན་ད་དེ་རེད། འཇུག་པའི་ཚིག་དེ་དེ་ནས་མར་སླེབས་ཀྱི་ཡོད་རེད་བ། ད་ལྟ་རྩ་བ་ཞུ་ཡ་དེ་རེད། ད་ལྟ་དེའི་སྔོན་ཞུ་ཡ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་ཤེས་ཀྱི་རྩ་བ་རེད། ད་རྩ་བ་ཤེས་རབ་ཟེར་གཞུང་ཅིག་ཡོད་རེད། དེ་གི་རྩ་བའི་གི་ཚིག་དེ་རེད། ད་དེས་ག་རེ་བཀག་གི་ཡོད་ལབ་ན་མཐའ་བཞི་བཀག་གི་ཡོད་རེད། མཐའ་བཞི། མཐའ་བཞི་བཀག་ཟེར་ནས་བདག་སྐྱེ་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་རྒྱུ་མེད་ལས་སྐྱེ་བ་ཁས་ལེན་མཁན་དེ་ཚོ་ལ་ཡང་དགག་བཞག་དགག་པ་བརྒྱབ་པ་དེ། དགག་པ་བརྒྱབ་པའི་ཚིག་དེ་ཆགས་ཡོད་རེད། རེད་བ། ད་དེ་དང་འབྲེལ་ནས་དེ་ནས་སློབ་དཔོན་ཟླ་བ་གྲགས་པའི་གི་རྩ་བ་ཤེས་རབ་དེ་གི་རྩ་བ་དེ་གཞི་བཅོལ་བའི་ཐོག་ནས་ད་དོན་གྱི་འགྲེལ་བ་རེད་ཟེར་ཡིན་པ། ཁ་སང་དབུ་མ་འཇུག་པ་དེ་རྩ་བ་ཤེས་རབ་ཀྱི་དོན་གྱི་འགྲེལ་བ་རེད། ཚིག་འགྲེལ་ཆགས་ཀྱི་ཡོད་མ་རེད། ཚིག་འགྲེལ་ཡིན་ན་རྩ་བ་ཤེས་རབ་ཀྱི་རྩ་ཤེས་དེ་ལུང་དྲངས་ནས་ཡང་དེ་ལ་ཚིག་འགྲེལ་འགྲེལ་བཤད་རྒྱག་པ་དེ་མ་ཡིན་པ། དེ་གཞི་བཅོལ་བའི་ཐོག་ནས་དེ་ནས་སློབ་དཔོན་ཟླ་བ་གྲགས་པ་ཁོ་རང་གི་མཐའ་བཞི་བཀག་པའི་གི་གཞུང་ཚིགས་བཅད་བརྩམས་བཞག་པ་གཞུང་དེ་རེད། ད་གཞུང་དེ་མར་ཀློག་པས་ན་དེ་རེད། དེ་ཉིད་དེ་ལས་འབྱུང་མིན་གཞན་དག་ལྟ་ག་ལ་ཞེས། གཉིས་ཀ་ལས་ཀྱང་མ་ཡིན་རྒྱུ་མེད་པ་ནི་ག་ལ་ཡོད། ད་དེ་རྩ་བ་ཤེས་རབ་ཀྱི་ཡ་གི་གཉིས་སྔོན་ལ་ལུང་དྲངས་བཞག་པ་དེ་གི་འགྲེལ་བ་ཆགས་ཀྱི་ཡོད་རེད། ད་འགྲེལ་བ་གི་ཚིག་མི་འདྲ་བ་མ་གཏོགས་དོན་དག་དེ་མཐའ་བཞི་བཀག་པའི་གཞུང་དེ་ད་གསལ་བ་བྱེད་ཀྱི་ཡོད། ད་མཐའ་བཞི་བཀག་ཡ་དེ། དགག་པ་དེ་མཐའ་བཞི་བཀག་ཡ་སྦྱོར་བ། འོ་ད་དེ་མཐའ་བཞི་བཀག་ཡ་གི་རྩ་བའི་གི་ཚིག་རྩ་ཤེས་ཀྱི་ཚིག་དེ་བྱས། དེ་ལ་ཕར་རྒྱ་བསྐྱེད་ནས་ད་སློབ་དཔོན་ཟླ་བ་གྲགས་པ་གིས་རྩ་བ་དེ་ལ་གཞི་བཅོལ་བའི་ཐོག་ནས་དེ་ནས་ཟླ་བ་གྲགས་པ་རང་ཉིད་ཀྱིས་མཐའ་བཞི་བཀག་པའི་གི་གཞུང་ད་མཛད་བཞག་པ་གཞུང་དེ་རེད། དེ་ཡིན་དུས་ད་དེའི་སྒང་ལ་ཡང་ང་ཚོ་འཕྲོས་བཤད་འདྲ་པོ་བྱས་པས་ན་དང་པོ་དེ་རེད། རྩ་བ་ཤེས་རབ་ཀྱི་འགྲེལ་བ། རྩ་བ་ཤེས་རབ་ཀྱི་རྩ་ཤེས་ཀྱི་ཚིག་དེ། དེ་ལ་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དེ་ལ་ཡང་འགྲེལ་བ་བརྒྱབ་ཡོད་རེད། ད་འགྲེལ་བ་བརྒྱབ་ནས་ཚིག་འགྲེལ་བརྒྱབ་ཡོད་རེད། རྩ་བ་དེ་ལ་འགྲེལ་བ་བརྒྱབ་ཡོད་རེད། རྩ་བ་དེ་ལ་འགྲེལ་བ་བརྒྱབ་ཡོང་དུས་ག་ལ་དེ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ལ་ཡང་རྩ་བ་དེ་གི་འགྲེལ་བཤད་རྒྱབ་སྟངས་འགྲིག་གི་མི་འདུག་དེའི་ནང་ལོགས་ལ་ཡང་གདགས་གཞི་བཀག་པའི་རིགས་པ་དེ་ལ་འགྲིག་གི་མི་འདུག་བྱས་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ལ་ཡང་དགག་བཞག་བྱས་པ་དེ་འདྲ་ཡོང་གི་ཡོད་རེད། ད་ང་ཚོ་དབུ་མའི་གཞུང་ལྟ་ཡོང་དུས་བདག་འགོག་ཟེར་ས་གི་རྩ་བ་དེའི་ནང་ལོགས་ལ་ད་རྩ་བ་དེ་ནས་འཁྲུལ་གྱི་ཡོད་རེད། དེ་ལ་གདགས་གཞི་བཀག་པའི་སྐབས་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ལ་ཡང་དགག་བཞག་བྱས་པ་ཅིག་ད་དགག་པ་བརྒྱབ་ནས་ཁྱེད་རང་གི་གདགས་གཞི་འགོག་སྟངས་རིགས་པ་དེ་འགྲིག་གི་མི་འདུག་བྱས་ནས་ད་ཅིག་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ལ་དགག་པ་བརྒྱབ། སློབ་དཔོན་སངས་རྒྱས་བསྐྱངས་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དགག་པ་བརྒྱབ་བཞག་པ་དེ་ལ་ཡང་དེ་ནས་སློབ་དཔོན་ཟླ་བ་གྲགས་པ་ཕེབས་བྱས་ནས་ཟླ་བ་གྲགས་པ་གིས་སློབ་དཔོན་ལེགས་ལྡན་འབྱེད་ཁྱེད་རང་གིས་ཅིག་གིས་སློབ་དཔོན་སངས་རྒྱས་བསྐྱངས་ལ་དགག་བཞག་བྱས་པ་དེ་འགྲིག་གི་མི་འདུག་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དགག་པ་མཐའ་བཞི་བཀག་ཡ་དེ་ཏག་ཏག་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ནང་བཞིན་འགྲིག་བསྡད་ཡོད་རེད། ཁྱེད་རང་གིས་དེ་མ་ཡིན་པའི་ཡང་ཚིག་ཐོར་བ་དེ་འདྲ་བཅུག་བྱས་ནས་ཁྱེད་རང་གིས་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་དེ་འགྲིག་གི་མི་འདུག་བྱས་ནས། ད་མཐའ་བཞི་བཀག་པའི་སྐབས་ལ་ཡང་གདགས་གཞི་འགོག་ཡག་གི་རིགས་པ་དེའི་ཁ་ཐུག་དེ་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་ལ་སློབ་དཔོན་ད་ཟླ་བ་གྲགས་པས་དགག་པ་སྐྱོན་གྱི་ཡོད་རེད། ད་དེ་རྩ་བ་དེ་ནས་འཁྲུལ་གྱི་ཡོད་རེད། ད་དགག་པ་སྐྱོན་ཡག་དེ་རྩ་བ་དེ་ནས་འཁྲུལ་གྱི་ཡོད་རེད། རེད་བ། དེ་ཡིན་དུས་ད་ང་ཚོ་ད་ལྟ་རྩ་བ་དེ་ཞུས་ཡིན་པ། དེ་ཉིད་དེ་ལས་འབྱུང་མིན་གཞན་དག་ལྟ་ག་ལ་ཞེས། གཉིས་ཀ་ལས་ཀྱང་མ་ཡིན་རྒྱུ་མེད་པ་ནི་ག་ལ་ཡོད་ཟེར་དུས་མཐའ་བཞི་བཀག་པའི་གི་གཞུང་རེད། ད་མཐའ་བཞི་བཀག་པའི་གཞུང་། མཐའ་བཞི་དེ་ག་རེ་རེད། བདག་སྐྱེ་ཡོད་མ་རེད་ཟེར་ལ། བདག་སྐྱེ་ཟེར་དེ་ག་རེ་རེད། རང་བཞིན་གཅིག་པའི་རྒྱུ་ལས་སྐྱེ་བ་ཡོད་མ་རེད། དེ་ནས་གཞན་ལས་སྐྱེ་བ་ཡོད་མ་རེད་ལབ་དུས་ག་ལ། རྒྱུ་རང་གི་མཚན་ཉིད་ཀྱིས་གྲུབ་པ་ལས་འབྲས་བུ་སྐྱེ་ཡོད་མ་རེད་ཟེར་གཅིག་བྱས། དེ་ནས་ད་གཉིས་ཀ་ལས་སྐྱེ་བ་ཡོད་མ་རེད། བདག་སྐྱེ་དང་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་ཡོད་མ་རེད། སོ་སོ་ནས་སྐྱེ་བ་མེད་དུས་གཉིས་ཀ་ནས་སྐྱེ་བ་ཡོད་མ་རེད་བ། དེ་ནས་རྒྱུ་མེད་ལས་སྐྱེ་བ་ཡོད་མ་རེད་ཟེར། ད་དེ་གསུང་དགོས་རེད། ད་དེ་གི་རྩ་བ་དེ་གི། དེ་ཉིད་ཟེར་དུས་འབྲས་བུ་དེ་ཉིད་རེད་བ། རང་བཞིན་གཅིག་པའི་དེ་ལས་འབྱུང་བ་མིན་ཏེ། ད་འབྱུང་བ་མིན་ཟེར་ནས་དེ་ཉིད་དེ་ལས་འབྱུང་མིན་ཟེར་དུས་ག་ལ། འབྲས་བུ་དེ་ཉིད་རྒྱུ་རང་བཞིན་གཅིག་པ་ལས་བྱུང་བ་མ་རེད། འབྱུང་བ་མ་རེད། གཞན་དག་ལྟ་ག་ལ་ཞེས་ལབ་དུས་ག་ལ། རྒྱུ་རང་གི་མཚན་ཉིད་ཀྱིས་གྲུབ་པ་གཅིག་ལས་འབྲས་བུ་དེ་ཉིད་རྒྱུ་རང་གི་མཚན་ཉིད་གྲུབ་པ་ལས་བྱུང་བ་མ་རེད། དེ་ནས་གཉིས་ཀ་ལས་ཀྱང་མ་ཡིན་ཟེར་དུས་བདག་སྐྱེ་དང་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་མ་རེད། ད་རྒྱུ་མེད་ལས་སྐྱེ་བ་མ་རེད། རྒྱུ་མེད་པ་ནི་ག་ལ་ཡོད། ད་འདི་གི་ཡ་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་ཤེས་ཀྱི་ཚིག་འདི་གི་ད་དོན་གྱི་འགྲེལ་བ་ཆགས་ཀྱི་ཡོད་རེད། ད་ཚིག་ཁ་ཁ་ཆགས་སོང་བ། ཚིག་འདི་མཛད་མཁན་དེ་སློབ་དཔོན་ཟླ་བ་གྲགས་པ་ཆགས་བསྡད་ཡོད་རེད་བ། ད་འདི་གི་སློབ་དཔོན་ཀླུ་སྒྲུབ་ཀྱི་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་དངོས་པོ་གང་དང་གང་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་པའི་ཚིག་དེ་གི་ཤོ་ལོ་ཀ་དེ་གི་ད་འགྲེལ་བ་ཆགས་བསྡད་ཡོད་རེད། ད་དེ་གི་ད་འོག་ལ་མ་བདག་སྐྱེ་བཀག་སྟངས་དང་གཞན་སྐྱེ་བཀག་སྟངས་དང་གཉིས་ཀ་ལས་སྐྱེ་བ་བཀག་སྟངས་དང་རྒྱུ་མེད་ལས་སྐྱེ་བ་བཀག་སྟངས་འོག་ལ་མ་ཚིག་རེ་རེ་ནས་མཐོང་ཡོང་བ་རེད་བ། ད་ལྟ་སྡོམ་བརྒྱབ་ནས་མཐའ་བཞི་བཀག་པའི་ཚིག་དེ་དེ་རེད། མཐའ་བཞི་བཀག་པའི་ཚིག་དེ་ད་ལྟ་དེ་རེད། རེད་བ། དེ་བྱས་དེ་ནས་དེ་གཞུག་གུ་ལ་ཡང་། ད་བདག་སྐྱེ་བཀག་ཡོང་དུས་དེའི་ནང་ལས་མཐའ་བཞིའི་ནང་ལོགས་ལ་དང་པོ་དེ་བདག་སྐྱེ་བཀག་ཡོང་དུས་ག་ལ། བདག་སྐྱེ་ཟེར་དུས་ད་ལྟ་འདི་རེད་བ། རང་བཞིན་གྱིས་གྲུབ་པའི་རྒྱུ་ལས་ད་མ་རེད། རང་བཞིན་གཅིག་པ་ལས་འབྲས་བུ་སྐྱེ་མེད་པ། ད་དེ་གསུངས་ཡོང་དུས་ག་ལ་དེ་འདུག་བ། ད་དེ་འོག་ལ་ཡང་བདག་སྐྱེ་བཀག་ཡོང་དུས་ད་དེ་མ་འགོ་ཚུགས་ཡོང་གོ། བདག་སྐྱེ་བཀག་པའི་གཞུང་འགོ་དེ་ནི་མ་ བཙུགས་ཡོང་དུས་ག་ལ། དེ་ནི་དེ་ལས་བྱུང་ན་ཡོན་ཏན་འགའ་ཡང་ཡོད་མ་ཡིན། སྐྱེ་བར་གྱུར་པ་སླར་ཡང་སྐྱེ་བར་རིགས་པ་མ་ཡིན་ཉིད། ད་འབྲས་བུ་དེ་ད་གྲངས་ཅན་པ་གིས་བདག་སྐྱེ་འདོད་མཁན་དེ་ཚོ་ཕྱི་རོལ་པ་གྲངས་ཅན་པ་ཆགས་བསྡད་རེད། ཕྱི་རོལ་གྲངས་ཅན་པས་བདག་སྐྱེ་འདོད་ཀྱི་ཡོད་རེད། བདག་སྐྱེ་ཟེར་དུས་ག་ལ་རྒྱུ་འབྲས་གཉིས་རང་བཞིན་གཅིག་རེད་ལབ་དགོས་རེད། དཔེར་ན་ས་བོན་དང་མྱུ་གུ་གཉིས་ཟེར། ད་ང་ཚོ་ས་མྱུག་གཉིས་ལ་སྦྱར་བས་ན། དཔེར་ན་ང་ཚོས་ཞིང་པ་བཏབ་ཡོང་དུས་ཞིང་པ་སུ་ལ་ཡང་ད་འབྲས་བུ་ཏོག་ཏོག་བཏབ་ཡོང་དུས་ག་ལ་འབྲས་བུ་སྐྱེད་བྱེད་ཀྱི་རྒྱུ་ས་བོན་དེ་བྱས། དེ་གིས་སྐྱེས་པའི་གི་འབྲས་བུ་ལོ་ཏོག་ད་ལོ་ཏོག་ཡོད་རེད། ལོ་ཏོག་མྱུ་གུ་དེ་ཚོ་བྱས། ད་དེ་ཚོ་རྒྱང་འཕེན་པ་གྲངས་ཅན་པ་གིས་དེ་གཉིས་གཉིས་རང་བཞིན་གཅིག་རེད་ལབ་པ་རེད། ད་ས་བོན་གྱི་དུས་སུ་མྱུ་གུ་ཡང་གྲུབ་པ་རེད། ས་བོན་གྱི་དུས་སུ་མྱུ་གུ་ཡང་སྐྱེས་ཟིན་པ་རེད་ལབ་དགོས་རེད་བ། དེ་ཡིན་དུས་ག་ལ་རྒྱུ་འབྲས་དེ་ནི་ས་བོན་དང་མྱུ་གུ་གཉིས་པོ་དེ་རང་བཞིན་གཅིག་རེད་ལབ་ཡོང་དུས་ག་ལ། ད་རང་བཞིན་གཅིག་པའི་གི་མྱུ་གུ་སྐྱེས་པ་བཞག་པས་ན་དེ་འགྲིག་གི་མི་འདུག་ད་དེ་དགག་པ་སྐྱོན་ཡོང་དུས། དེ་ནི་དེ་ལས་བྱུང་ན་ཟེར་དུས་ག་ལ། མྱུ་གུ་འདྲ་པོ་དེ་རེད་བ། མྱུ་གུ་འདྲ་པོ་དེ་རང་བཞིན་གཅིག་པའི་གི་རྒྱུ་ས་བོན་ལས་བྱུང་ན། དེ་ནི་དེ་ལས་ལྷག་ཡོན་ཏན་ལྷག་པོ་ཡོང་ཡ་ག་མི་འདུག་བ། ས་བོན་གྱི་དུས་སུ་ཟེར་བ། ས་བོན་གྱི་དུས་སུ་མྱུ་གུ་གྲུབ་ཟིན་པ་གཅིག་ཡིན་ལབ། ས་བོན་གྱི་དུས་སུ་མྱུ་གུ་གྲུབ་ཚར་རེད། སྐྱེས་ཚར་རེད་གཅིག་ལབ། གཅིག་ལབ་ཚར་བའི་རྗེས་ལ་མྱུ་གུ་དེ་ས་བོན་ལས་སྐྱེས་པ་ལབ་ན་ཡོན་ཏན་གང་ཡང་མི་འདུག་བ་ཟེར་བ། ས་བོན་གྱི་དུས་ལ་མྱུ་གུ་གྲུབ་ཟིན་པ་རེད་བ། དེ་ཡིན་དུས་ག་ལ་དེ་ཉིད་དེ་ལས་བྱུང་ན་ཟེར་དུས་ག་ལ། ས་བོན་གྱི་དུས་སུ་མྱུ་གུ་གྲུབ་ཟིན་པ་དེ། གྲུབ་ཟིན་པའི་ཁས་ལེན་དེའི་སྒང་ལ་མྱུ་གུ་དེ་ས་བོན་ལས་བྱུང་བ་རེད་ཟེར་ལབ་པས་ན། ད་བྱུང་དགོས་ཡ་རྒྱུ་མཚན་གང་མི་འདུག་བ། ས་བོན་གྱི་དུས་སུ་མྱུ་གུ་གྲུབ་ཟིན་པ་རེད་འདུག་བ། ཨ་ནི་ལ་ཡོན་ཏན་ལྷག་པོ་གང་མི་འདུག་བ། ཡང་དེ་ཡང་བསྐྱར་ས་བོན་ལས་མྱུ་གུ་སྐྱེ་དགོས་ཡ་རྒྱུ་མཚན་གང་མི་འདུག་བ། ས་བོན་གྱི་དུས་སུ་མྱུ་གུ་གྲུབ་ཟིན་པ་རེད་འདུག་མྱུ་གུ་སྐྱེས་ཟིན་པ་རེད་འདུག་བ། ད་དེ་དགག་པ་གནང་སོང་བ། ས་བོན་གྱི་དུས་སུ་མྱུ་གུ་གྲུབ་ཟིན་པ་ཞིག་ཁས་ལེན་པ་ཡིན་ན། ད་ས་བོན་དེ་མྱུ་གུ་དེ་ས་བོན་ལས་བྱུང་བ་རེད་ལབ་པས་ན་དེ་འགལ་བ་འདུག་བ། ཡོན་ཏན་ལྷག་པོ་མི་འདུག་བ། ཁོ་ས་བོན་ལས་མྱུ་གུ་སྐྱེ་དགོས་ཡ་གང་མི་འདུག་བ། ས་བོན་གྱི་དུས་སུ་མྱུ་གུ་གྲུབ་ཟིན་པ་དང་སྐྱེས་ཟིན་པ་རེད་འདུག་བ། འོ་ད་རྩ་བ་ཚིག་རྐང་དང་པོ་དེ་གི་དེ་ཉིད་དེ་ལས་བྱུང་ན་ཡོན་ཏན་གང་ཡང་ཡོད་མ་ཡིན་ལབ་དུས། དེ་ནི་འབྲས་བུ་དེ། འབྲས་བུ་མྱུ་གུ་དེ་ས་བོན་ལས་བྱུང་ན། ད་ཁོ་རང་བཞིན་གཅིག་པ་ཁས་ལེན་ཚར་བ། རང་བཞིན་གཅིག་པ་ཁས་ལེན་ཚར་བའི་རྗེས་ལ་མྱུ་གུ་ས་བོན་ལས་བྱུང་ལབ་ན་ཡོན་ཏན་གང་ཡང་མི་འདུག་ཡོན་ཏན་ལྷག་པོ་གང་ཡང་མི་འདུག་ཡོན་ཏན་གང་ཡང་ཡོད་མ་ཡིན། སྐྱེ་བར་གྱུར་པ་སླར་ཡང་སྐྱེ་བར་རིགས་པ་མ་ཡིན་ཉིད་ཟེར་དུས་ག་ལ། སྐྱེས་ཟིན་པ་ཅིག་སླར་ཡང་སྐྱེ་བར་རིགས་པ་ཟེར་ཡ་དེ་རྒྱུ་མཚན་རིགས་པ་མ་རེད་ཟེར་བ། དཔེར་ན་ས་བོན་གྱི་དུས་སུ་མྱུ་གུ་སྐྱེས་ཟིན་པ་རེད་ལབ་ཡོང་དུས་ག་ལ། སླར་ཡང་མྱུ་གུ་སྐྱེས་ཟིན་པ། སླར་ཡང་མྱུ་གུ་སྐྱེ་དགོས་ཡ་ཅིག་ས་བོན་གྱི་དུས་སུ་མྱུ་གུ་སྐྱེས་ཟིན་པ་ཅིག་སླར་ཡང་ཡང་བསྐྱར་ས་བོན་དེ་ལ་མྱུ་གུ་སྐྱེས་པ་ཅིག་བཞག་དགོས་བྱུང་ན་དེ་རིགས་པ་མ་རེད། རེད་བ། སྐྱེས་ཟིན་པ་ཞིག་སླར་ཡང་སྐྱེས་བསྡད་པས་ན་དགོས་པ་རྒྱུ་མཚན་གང་ཡང་མི་འདུག་དེ་རྒྱུ་མཚན་དང་རིགས་པ་དེ་ཡང་དག་པ་ཆགས་ཡོད་མ་རེད། རེད་བ། སྐྱེ་བར་གྱུར་པ་སླར་ཡང་སྐྱེ་བར་རིགས་པ་མ་ཡིན་ཉིད། སྐྱེས་ཟིན་པ་གཅིག་སླར་ཡང་། སྐྱེས་ཟིན་པ་གཅིག་སླར་ཡང་སྐྱེ་བར་རིགས་པ་རེད་བཤད་པའི་རྒྱུ་མཚན་སྒྲུབ་བྱེད་བཀོད་བསྡད་པས་ན་དེ་རིགས་པ་ཡང་དག་མ་རེད། དེ་གསུང་གི་ཡོད་རེད། ད་དེའི་གཞུག་གུ་ལ་ཡང་ད་རྩ་བ་ཕྱི་མ་དེ། རྩ་བ་དེ། ཕྱི་མ་དེ་དེ་རེད་བ། སྐྱེས་ཟིན་སླར་ཡང་སྐྱེ་བ་ཡོངས་སུ་རྟོག་པར་གྱུར་ན་ནི། མྱུ་གུ་ལ་སོགས་རྣམས་ཀྱི་སྐྱེ་བ་དེ་ཉིད་མི་འགྱུར་ཞིང་། རེད་བ། ས་བོན་སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་གྱུར། ཇི་ལྟར་དེ་ཉིད་ཀྱིས་ནི་རྣམ་པ་གཅིག་པར་བྱེད་པར་འགྱུར་ཟེར། ད་ཚིགས་བཅད་ཅིག་འདུག་བ། ཚིགས་བཅད་ཅིག་བཟོས་པས་ན་ཚིགས་བཅད་དེའི་ནང་ལོགས་ལ་ཚིག་རྐང་དང་པོ་གཉིས་ཀྱིས་ག་རེ་བཤད་པ་ལབ་ན། ད་ལྟ་དེ་འདི་ཡོད་རེད་བ། སྐྱེས་ཟིན་པ་གཅིག་སྐྱེ་བར་གྱུར་པ་གཅིག་སླར་ཡང་སྐྱེ་བར་རིགས་པ་ཟེར་དེ་རྒྱུ་མཚན་སྒྲུབ་བྱེད་བཀོད་བསྡད་པས་ན་དེ་རིགས་པ་ཡག་པོ་མ་རེད། རིགས་པ་ཡང་དག་པ་མ་རེད་གཅིག་བྱས། དེ་ནས་དེའི་གཞུག་གུ་ལ་སྐྱེས་ཟིན་པ་གཅིག་སླར་ཡང་། སྐྱེས་ཟིན་པ་གཅིག་མྱུ་གུ་ས་བོན་གྱི་དུས་སུ་མྱུ་གུ་སྐྱེས་ཟིན་པ་གཅིག་སླར་ཡང་མྱུ་གུ་སྐྱེས་ཟིན་པ་མྱུ་གུ་སྐྱེ་བར་གྱུར་པ་རེད་ཟེར་ནས་སླར་ཡང་ཟེར་སྦྱོར་བ། སྐྱེས་ཟིན་པ་མྱུ་གུ་ས་བོན་གྱི་དུས་སུ་མྱུ་གུ་སྐྱེས་ཟིན་པ་གཅིག་སླར་ཡང་མྱུ་གུ་སྐྱེ་བ་ཡོང་གི་རེད་ཟེར་ནས་རྟོག་དཔྱོད་བྱས་བསྡད་པ་ཡིན་ན། རྟོག་དཔྱོད་བྱས་བསྡད་བསྡད་པ་ཡིན་ན། རྟོག་དཔྱོད་བྱས་དེ་འདྲས་ཅིག་ད་གྲངས་ཅན་པ་ཁྱེད་རང་གིས་མྱུ་གུ་ས་བོན་གྱི་དུས་སུ་མྱུ་གུ་སྐྱེས་ཟིན་པ་རེད། ཡིན་ནའི་ཡང་མྱུ་གུ་སྐྱེས་ཟིན་པ་དེ་ལས་ཡང་སླར་ཡང་མྱུ་གུ་ཅིག་སྐྱེ་ཡ་ཡོད་རེད་ཟེར་དེ་འདྲས་ཅིག་རྟོག་པ་དང་དེ་འདྲས་ཀྱི་བརྟག་དཔྱད་བྱས་བསྡད་པ་ཡིན་ན། དེ་ནས་མྱུ་གུ་ཟེར་ཡ་དེ་དུས་ནམ་ཡང་རྦད་དེ་ཅིག་གི་སྐྱེས་ཟིན་པ་ཅིག་ད་ཅིག་མྱུ་གུ་འབྲས་བུ་ལེན་ཡ་ཅིག་དུས་ནམ་ཡང་རྙེད་པར་མི་འགྱུར་བར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། མྱུ་གུ་ལ་སོགས་རྣམས་ཀྱི་སྐྱེ་བ་དེ་ཉིད་མི་འགྱུར་ཞིང་། ད་ཞིང་པ་བ་སོ་ཞིང་པ་ཞིང་ཁ་བཏབ་མཁན་གྱི་འབྲས་བུ་འདོན་མཁན་གྱི་ཞིང་པ་སུ་ལ་ཡ་འབྲས་བུ་ག་རེ་ཟེར་བ། ད་མྱུ་གུ་ཟེར་ཡ་གི་མྱུ་གུ་ལ་བརྟེན་པའི་གི་འབྲས་བུ་ལོ་ཏོག་ཟེར་ཡ་དེ་ཐ་མ་དེ་ལ་ཡ་རྙེད་ཡ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན་སྐྱེས་ཟིན་པ་ཞིག་སླར་ཡང་སྐྱེ་དགོས་ཀྱི་རེད་བ། སྐྱེས་ཟིན་པ་ཞིག་སླར་ཡང་སྐྱེ་བསྡད་པ་ཡིན་ན། དཔེར་ན་མྱུ་གུ་འདྲ་བོ། མྱུ་གུ་ལབ་དུས་ག་ལ་ང་ཚོ་ས་བོན་མར་བཏབ་ཚར་རྒྱུ་ཡ་གཅིག་མྱུ་གུ་ལྗང་མ་འདྲ་བོ་སྐྱེ་ཡོང་གི་འདུག་བ། ལྗང་མ་སྐྱེས། དེ་ནས་ཡང་གཅིག་གི་སྡོང་པོ་བྱས། དེ་ནས་ཡང་འབུ་བྱས། དེ་ནས་ཐ་མ་ཡང་འབྲས་བུ་ལོ་ཏོག་སྐྱེ་ཡོང་གི་རེད་བ། འོ་དེ་ཚོ་ཁྱོན་ནས་སྐྱེ་ཡ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། དེ་ཚོ་དུས་ནམ་ཡང་སྐྱེ་ཡ་མེད་པ་བྱས། དུས་ནམ་ཡང་ འབྲས་བུ་ཞིང་པ་བ་ཚོ་ལ་འབྲས་བུ་ལོ་ཏོག་ཟེར་ཡ་དེ་ལེན་ཡ་མེད་པ་ཐལ་བའི་སྐྱོན་ཡོང་གི་རེད། ག་རེ་ཟེར་ན་སྐྱེས་ཟིན་པ་ཅིག་ས་བོན་གྱི་དུས་སུ་མྱུ་གུ་སྐྱེས་ཟིན་པ་ཅིག་སླར་ཡང་མྱུ་གུ་སྐྱེ། སྐྱེས་ཟིན་པ་ཅིག་སླར་ཡང་མྱུ་གུ་སྐྱེས་བསྡད་པ་ཡིན་ན། སྐྱེས་ཟིན་པ་ཅིག་སླར་ཡང་སྐྱེས་བསྡད་པ་ཅིག་ཆགས་པ་ཡིན་ན། སྐྱེ་བ་ཟེར་ཡ་ཅིག་མཐའ་མ་ལ་ཡ་འབྲས་བུ་དེ་སྐྱེས་ཟིན་པ་ད་ཅིག་གི་འབྲས་བུ་དེ་གྲུབ་པ་རེད་ཟེར་ཡ་ཅིག་བཀའ་མེད་པ་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། འབྲས་བུ་དེ་གྲུབ་པ་རེད། ད་འབྲས་བུ་དེ་ང་ཚོ་གི་ལོངས་སྤྱད་བྱུང་བ་རེད། སྤྱད་རུང་བ་རེད། སྤྱད་ཆོག་པ་རེད་ཟེར་ཡ་གི་ད་ཅིག་གི་མྱུ་གུ་རྙེད་ཡ་མེད་པ་ཐལ་བའི་སྐྱོན་ཡོང་གི་རེད། རེད་བ། ད་མྱུ་གུ་ལ་བརྟེན་ནས་ཡ་མྱུ་གུ་ཟེར་དེ་ཡ་ད་ལྗང་མ་འདྲ་བོ་རེད་བ། ད་ལྗང་མ་ལ་བརྟེན་ནས་ཡ་སྡོང་པོ། སྡོང་པོ་ལ་བརྟེན་ནས་འབུབས་འདྲ་བོ་དེ་ཡལ་ག་སྐྱེ་ཡོང་གི་རེད་བ། ཡལ་ག་ལ་བརྟེན་ནས་མཐའ་མ་ཡ་འབྲས་བུ་ལོ་ཏོག་ལྟ་བུ་ཅིག་ཡོང་གི་འདུག་འོ་ད་དེ་འདྲས་ལ་བརྟེན་ནས་ང་ཚོ་ཞིང་པ་ཚོ་གིས་ས་བོན་དེ་ལ་བརྟེན་ནས་དེ་ནས་འབྲས་བུ་དེ་འདྲས་སྐྱེ་ཡ་ཡོད་པ་ཅིག་མཐོང་ཡོང་དུས་ས་བོན་བཏབ་ནས་དཀའ་ལས་རྒྱག་གི་ཡོད་རེད་བ། ད་གྲངས་ཅན་པ་གིས་དེ་འདྲས་མ་ཡིན་པ། ས་བོན་གྱི་དུས་སུ་མྱུ་གུ་སྐྱེས་ཟིན་པ་རེད་ཟེར་ལབ། སྐྱེས་ཟིན་པ་ཅིག་སླར་ཡང་སྐྱེ་ཡ་ཡོད་རེད་ཟེར་ལབ་པས་ན། མཐའ་ལ་ཡང་ད་འབྲས་བུ་ལོ་ཏོག་ཟེར་ཡ་དེ་འབྲས་བུ་ལོ་ཏོག་དང་མཐའ་ལ་ཡང་དེ་འདྲའི་ཅིག་གི་མྱུ་གུ་དེ་རེད་ཟེར་ཡ་ཅིག་བསྟན་ཡ་མེད་པ་བཟུང་དུ་མེད་པ་ཐལ་བའི་སྐྱོན་ཡོང་གི་རེད། གཅིག་བྱས་རེད་བ། དེ་ཙམ་མ་ཟད། ས་བོན་ཞིག་མར་བཏབ་ཚར་སོང་ན་སྲིད་པ་གི་བར་ལ་ཡང་སྲིད་མཐའི་བར་ལ་ཡང་རྦད་དེ་འབྲས་བུ་སྐྱེ་གི་བ་འདྲ་བོ་ཅིག་བསྡད་པ་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། རེད་བ། ཡང་ད་ཁོ་སླར་ཡང་སྐྱེས་ཏེ་སླར་ཡང་སྐྱེས་ཏེ་གི་ལ་འབྲས་བུ་ས་བོན་དེ་ས་བོན་གྱི་དུས་སུ་འབྲས་བུ་སྐྱེས་ཟིན་པ་ཅིག་སླར་ཡང་སྐྱེས་ཟིན་པ་ཡིན་ན་ཁོ་འབྲས་བུ་མར་ས་ལ་བཏབ་ཚར་བའི་རྗེས་ལ་འབྲས་བུ་སྐྱེ་གི་བ་འདྲ་བོ་ཅིག་རེད་བ། འབྲས་བུ་དེ་སྐྱེས་ཟིན་པ་ཅིག་ཡང་སླར་ཡང་སྐྱེ་དགོས་རེད། སྐྱེས་ཟིན་པ་ཅིག་སླར་ཡང་སྐྱེ་ཡིན་དུས་སྲིད་པའི་བར་ལ་ཡང་སྲིད་མཐའི་བར་ལ་ཡང་ད་ས་བོན་དེ་ཉིད་ཀྱི་མྱུ་གུ་ད་འབྲས་བུའམ་རྦད་དེ་སྐྱེ་གི་བ་འདྲ་བོ་ཅིག་སྐྱེ་དགོས་པ་ག་ཚད་སྐྱེ་གི་བ་འདྲ་བོ་ཅིག་ཡོང་དགོས་པའི་ཐལ་བའི་སྐྱོན་གཅིག་ཡོང་དགོས་པ་རེད། རེད་བ། ས་བོན་གྱི་དུས་སུ་མྱུ་གུ་སྐྱེས་ཟིན་པ་བཞག་པ་ཡིན་ན་དེ་འདྲའི་གི་ཡང་ས་བོན་དེ་མར་ས་ལ་བཏབ་པའི་རྗེས་ལ་ཡང་རྦད་དེ་འབྲས་བུ་སྐྱེ་གི་བ་འདྲ་བོ་ཅིག་རེད་བ། འབྲས་བུ་དེ་བས་ག་རེ་ཟེར་བ་དང་ཉམས་པ་མེད་པར་གནས་པ་ཐལ་བའི་སྐྱོན་ཡོང་གི་རེད་གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡང་ང་ཚོ་ནམ་རྒྱུན་གསུང་ཡ་ལ། འབྲས་བུ་སྐྱེས་ན་རྒྱུ་འགག་འགྲོ་གི་རེད་ཟེར་གི་རེད་བ། འབྲས་བུ་སྐྱེས་ན་རྒྱུ་འདྲ་འགག་འགྲོ་གི་རེད་ལབ་དུས་ག་ལ། འབྲས་བུ་མྱུ་གུ་འདྲ་བོ་སྐྱེས་པས་ན་དེ་སྐྱེད་བྱེད་ཀྱི་ས་བོན་དེ་རྒྱུན་ནས་མེད་སོང་བ་རེད་ཅེ། ཡིན་ན་ཡང་ད་ཁོ་རང་བཞིན་གཅིག་པ་ཅིག་ལེན་ཡོང་དུས་ག་ལ་དེ་ཡང་མེད་པ་ཅིག་ཡོད་དགོས་ཡ་ཅིག་རེད་བ། ས་བོན་གྱི་མྱུ་གུ་སྐྱེས་པའི་སྐབས་སུ་མྱུ་གུ་དུས་ལ་ཡང་ད་ས་བོན་ཡོད་པ་ཐལ་བའི་སྐྱོན་ཡོང་གི་རེད། རེད་བ། དངོས་གནས་བྱས་ན་ས་བོན་དེ་གིས་སྐྱེས་པའི་འབྲས་བུ་མྱུ་གུ་གྲུབ་ཡོང་དུས་ག་ལ་སྐྱེད་བྱེད་ཀྱི་ས་བོན་དེ་འགགས་ནས་མེད་སོང་བ་རེད། རེད་བ། འགགས་ནས་དེ་ནས་དེ་འགགས་ནས་ས་བོན་དེ་འགགས་ནས་མྱུ་གུ་དེ། ས་བོན་དེ་མྱུ་གུ་ངོ་བོ་སོང་བ་རེད་བ། ལྗང་མ་དེ་ངོ་བོ་སོང་བ་རེད་བ། སོང་ཚར་ནས་ས་བོན་ཁོ་རང་ཡོད་མ་རེད་བ། ཡིན་ན་ཡང་ད་ཁོ་རང་བཞིན་གཅིག་པ་ཁས་ལེན་ཚར་བའི་རྗེས་དུ་ནི་འབྲས་བུ་དེ་སྐྱེས་པའི་སྐབས་ལ་ཡང་རྒྱུ་དེ་མ་འགགས་པ་ཐལ་བའི་སྐྱོན་ཡོང་གི་རེད། རེད་བ། འཇིག་པ་ཟེར་ཡ་དེ་བཞག་ཤེས་ཀྱི་མ་རེད་ཟེར་བ། ཇི་ལྟར་དེ་ཉིད་ཀྱིས་ནི་རྣམ་པར་འཇིག་པར་བྱེད་པར་འགྱུར་ཟེར་དུས་ག་ལ། ཇི་ལྟར་འབྲས་བུ་དེ་ཉིད་ཀྱིས་ས་བོནའམ་སྐྱེད་བྱེད་ཀྱི་ས་བོན་དེ་ཕར་འཇིག་པ་ཟེར་ཡ་དང་། མེད་པར་འགྱུར་བ་ཅིག་མེད་པར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། ཁོ་གཉིས་རང་བཞིན་གཅིག་རེད་བ། ས་བོན་གྱི་དུས་སུ་མྱུ་གུ་གྲུབ་ཟིན་པ་ཅིག་ཁས་ལེན་པ་དང་ས་བོན་དང་མྱུ་གུ་གཉིས་པོ་རང་བཞིན་གཅིག་ཁས་ལེན་པ་ཡིན་ན། མྱུ་གུའི་དུས་སུ་ཡང་ས་བོན་དེ་གནས་དགོས་པ་ཡིན་དུས་ག་ལ་ས་བོན་མ་འགགས་པ་ཞིག་བཞག་དགོས་རེད། མ་འགགས་པ་བཞག་ཡོང་དུས་ག་ལ་ད་ས་བོན་ག་རེ་ཟེར་ས་བོན་དེ་གིས་སྐྱེས་པའི་འབྲས་བུ་གཅིག་གི་འབྲས་བུ་མྱུ་གུ་སྐྱེ་ཡོང་དུས་ག་ལ་ས་བོན་མ་འཇིག་པ་ཞིག་བཞག་དགོས་ཀྱི་རེད་བ། རེད་བ། མ་འཇིག་པ་བཞག་དགོས་ཀྱི་རེད། གང་ཡིན་ཟེར་ན་ས་མྱུག་གཉིས་རང་བཞིན་གཅིག་པ་རེད་དོ། ད་དེ་རྒྱ་མི་བ་ལ་དེ་འདྲ་གསུང་གི་ཡོད་རེད། ད་དེ་ནས་དེ་གཞུག་གུ་ལ་ཡང་ད་དེ་འདྲ་བའི་ས་མྱུག་གཉིས་པོ་དེ་རང་བཞིན་གཅིག་པ་སྒོ་ཀུན་ནས་རང་བཞིན་གཅིག་ཁས་ལེན་པས་ན་སྐྱོན་ཅིག་ག་རེ་ཡོང་གི་ལབ་ན། དེ་ནས་ས་བོན་ལ་ཡང་ཁ་དོག་དང་མདོག་ཡོད་རེད་བ། དེ་ཡོད་པ་ནང་བཞིན་བྱས་ནས་དེས་སྐྱེས་པའི་འབྲས་བུ་མྱུ་གུ་ལ་ཡང་ཁ་དོག་དང་མདོག་དང་ད་དབྱིབས་དང་དེ་ཚོ་མི་འདྲ་བ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། ཁ་དོག་དང་དེ་ཚོ་མེད་པ་གཅིག་པ་རང་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད་གསུང་ཡ་རྩ་བ་དེ། བྱེད་རྒྱུ་ས་བོན་གྱི་ལས་ཐ་དད་མྱུ་གུའི་དབྱིབས་དང་ནི། ཁ་དོག་རོ་ནུས་དམན་པའི་ཐ་དད་ཁྱོད་ལ་མེད་པར་འགྱུར། རེད་བ། ད་ས་མྱུག་གཉིས་རང་བཞིན་གཅིག་ལ་ལྡོག་པ་ཐ་དད་སོར་གཅིག་བཞག་པ་ཡིན་ན་ནི། དེ་ནས་ས་བོན་ལ་ཡང་རྣམ་པ་ག་རེ་ཡོད་པ་དང་མདོག་ག་རེ་ཡོད་པ་དང་དབྱིབས་ག་རེ་ཡོད་པ་དེ་ནང་བཞིན་གྱིས་དེས་སྐྱེས་པའི་གི་མྱུ་གུ་དེ་ལ་ཡང་དབྱིབས་དེ་དང་འདྲ་བ་ཅིག་ཡོད་དགོས་དེ་མི་འདུག་བ་ཟེར། ང་ཚོ་མཐོང་ཆོས་རེད་བ་ཡ། ས་བོན་ཡང་ས་བོན་འདྲ་བ་ཅིག་ང་ཚོ་མ་ཞིང་ཁ་ལྟ་བུའི་གི་ས་བོན་འབྲུ་འདྲ་བ་ཅིག་ཡིན་ན་འབྲུ་དེ་ཁ་དོག་དེ་སེར་པགས་པ་ཅིག་ཡོད་རེད་བ། ད་ཅིག་ཟླུམ་པོ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་བ། ད་དེ་སྐྱེས་པའི་གི་འབྲས་བུ་དེ་ལ་ཡང་མྱུ་གུ་སྐྱེས་ཡོང་དུས་ག་ལ་མྱུ་གུ་གི་ད་ལྗང་མ་དེ་ཚོ་ལྗང་གུ་ཡོད་རེད་བ། ལྗང་གུ་ཡོད་རེད། ལོ་མ་ཆེན་པོ་ཡོད་རེད། དེ་ནས་ཡང་ཡལ་ག་སྐྱེས་ཡོང་གི་རེད། དེ་ནས་སྡོང་པོ་སྐྱེས་ཡོང་གི་འདུག་སྡོང་པོ་དེ་ལ་དེ་ནས་འབུབས་དེ་འདྲ་ཆགས་ཡོང་གི་འདུག་དབྱིབས་མི་འདྲ་མང་པོ་ཅིག་རྒྱུ་དེ་ལ་བརྟེན་ནས་ཆགས་ཀྱི་འདུག་བ། དེ་ཡིན་དུས་ག་ལ་ད་ཁོ་གཉིས་རང་བཞིན་གཅིག་ཡིན་པ་ཡིན་ན། ས་མྱུག་གཉིས་རང་བཞིན་གཅིག་ཡིན་པ་ཡིན་ན་ཁོ་གཉིས་ས་བོན་གྱི་རྣམ་པ་གང་ཡོད་པ་དེ་ག་རང་སྐྱེ་དགོས་ཡ་ཅིག་རེད་བ། རྣམ་པ་གང་ཡོད་པ་དང་མདོག་གང་ཡོད་པ་རེད་བ། དབྱིབས་གང་ཡོད་པ་དེ་ག་རང་སྐྱེ་དགོས་མ་གཏོགས་ག་རེ་ཟེར། རྣམ་པ་དང་ག་རེ་ཟེར་ད་ཁ་དོག་དང་གཅིག་གི་དབྱིབས་དང་དེ་ཚོ་མི་འདྲ་བ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། དེ་ཡིན་དུས་དེ་ང་ཚོ་མཐོང་ཆོས་ལ་ཡ། འབྲས་བུ་མྱུ་གུ་ལ་ཡང་དབྱིབས་དང་ཁ་དོག་དང་དེ་ནས་གཅིག་གི་ ག་རེ་ཟེར་འབྲས་བུ་གི་རྣམ་པ་ཆ་ནས་མང་ཉུང་གྲངས་མང་ཉུང་མང་པོ་ཅིག་ང་ཚོ་མཐོང་ཆོས་རེད་བ། མཐོང་ཆོས་རེད་བ་གསུང་དགོས་རེད། དེ་གཅིག་བྱས་རེད་བ། དེ་ནས་དེ་གཞུག་ལ་གྲངས་ཅན་པ་གི་བསམ་ཚུལ་ལ་ག་རེ་ཡོད་རེད་ཟེར་ན། མྱུ་གུའི་ས་བོན་དེ་བསལ་ནས། ག་རེ་ཟེར་ས་བོན་སྐྱེད་བྱེད་ས་བོན་དེ་ཕར་རྣམ་པ་བསལ་ནས། དེ་ནས་མྱུ་གུའི་ངོ་བོ་སོང་བ་རེད་ཟེར་ལབ་པས་ན། ད་ནི་སྐྱེད་བྱེད་རྒྱུ་ས་བོན་དེ་ཕར་རྣམ་པ་བསལ་ནས་མྱུ་གུའི་ངོ་བོ་སོང་བ་ཡིན་པ་ཡིན་ན། སྐྱེད་བྱེད་རྒྱུ་དེ་བཏང་ནས་འབྲས་བུ་འགྲུབ་པ་ཅིག་དགོས་རེད། དེ་དགོས་པ་ཡིན་དུས་ག་ལ་རྒྱུ་དང་ས་བོན་གཉིས་པོ་རང་བཞིན་གཅིག་པ་དེ་ག་འདྲས་ཡོང་གི་རེད་ཟེར་ཕར། དྲི་བ་དེ་བཀོད་ནས། དྲི་བ་དེ་བཀོད་ནས་དེའི་ལན་གསུངས་བཞག་པ་དེ་རྩ་བ་འདི་རེད་བ། གལ་ཏེ་སྔར་གྱི་བདག་གི་དངོས་པོ་བསལ་ནས་དེ་ལས་གཞན་ངོ་བོར་གྱུར་ན་དེ་ཚེ་དེ་ཡི་ཇི་སྙེད། ངོ་བོར་གྱུར་ན་དེ་ཚེ་དེ་ཡི་དེ་ཉིད་ཇི་ལྟར་འགྱུར་གསུངས་རེད། གལ་ཏེ་ད་ཁོ་རང་གི་བསམ་ཚུལ་ག་རེ་ཡོད་རེད་ཟེར་ན། སྔར་གྱི་ས་བོན་གྱི་ངོ་བོ་དེ་ཕར་བསལ་ནས་དེ་ནས་མྱུ་གུའི་ངོ་བོ་སོང་བ་རེད་ཟེར་ལབ་པས་ན། ད་ས་བོན་གྱི་ངོ་བོ་ཕར་བསལ་བ་ཡིན་དུས་ས་བོན་དེ་ངོ་བོ་བཏང་དགོས་ཀྱི་ཡོད་རེད་བ། ད་ས་བོན་ངོ་བོ་བཏང་དགོས་དུས། ད་ས་བོན་ངོ་བོ་བཏང་ནས་མྱུ་གུ་གྲུབ་ཡོང་དུས། ད་མྱུ་གུའི་དུས་སུ་ས་བོན་དེ་མེད་པ་ཆགས་སོང་བ། ས་བོན་དུས་ལ་མྱུ་གུའི་དུས་ལ་ས་བོན་མེད་པ་ཆགས་ཡོང་དུས་ས་མྱུག་གཉིས་རང་བཞིན་གཅིག་རེད་ཟེར་ཡ་དེ་ག་འདྲས་ཆགས་པ་རེད། ད་དྲི་བ་བཏང་བ་རེད་རེད་བ། ཨ་ནི་ག་འདྲས་སུ་གྱུར་པ་རེད། ས་མྱུག་གཉིས་དེ་རང་བཞིན་གཅིག་ཡིན་ལབ་ཀྱི་འདུག་ཡིན་ན་ཡང་ཁྱེད་རང་གིས་ས་མྱུག་གཉིས་རང་བཞིན་གཅིག་ཡིན་ལབ། ས་བོན་གྱི་རྣམ་པ་ཕར་གྱུར་ནས་ཨ་ནི་མྱུ་གུའི་གནས་སྐབས་སུ་གྱུར་པ་རེད་ཟེར་ལབ་ཡོང་དུས་ག་ལ་དེ་གཉིས་འགལ་འདུ་རེད། ས་བོན་གྱི་རྣམ་པ་གྱུར་ནས་མྱུ་གུའི་གནས་སྐབས་འགྱུར་གྱི་ཡོད་ན་ས་བོན་བཏང་དགོས་ཀྱི་རེད། ས་བོན་བཏང་ཡོང་དུས་མྱུ་གུའི་གནས་སྐབས་སུ་ས་བོན་མེད་པ་ཞིག་དགོས་ཀྱི་ཡོད་རེད། ད་མེད་པ་ཞིག་དགོས་ཡོང་དུས་རང་བཞིན་གཅིག་ཡིན་ལབ་ཡོད་ན་ཡོད་པ་ཞིག་དགོས་ཀྱི་ཡོད་རེད། ཁོ་གཉིས་རང་བཞིན་གཅིག་ས་མྱུག་གཉིས་རང་བཞིན་གཅིག་ལབ་དུས་ཡོད་ན་ཡོད་མཉམ་ཞིག་དགོས་ཀྱི་ཡོད་རེད་བ། རང་བཞིན་གཅིག་ཡིན་དུས་ཡོད་ན་ཡོད་མཉམ། སྐྱེས་ན་སྐྱེས་མཉམ་འདྲ་བོ་ཞིག་དགོས་རེད་མ་གཏོགས། གཅིག་སྐྱེས་པའི་སྐབས་ལ་གཅིག་མ་སྐྱེས་པ་ཡིན་ན་ཁོ་ངོ་བོ་ཐ་དད་ཡིན་པ། རྫས་ཐ་དད་ཡིན་པ་ཅིག་དེའི་ཤུགས་ཀྱིས་གོ་ཐུབ་ཡ་ཅིག་རེད་བ། འོ་ད་དེ་ཡིན་དུས་ཁོ་རང་གི་བསམ་ཚུལ་དེ་བཀག་ཡ་དེ། ཁྱེད་རང་གི་བསམ་ཚུལ་ལ་དེ་འདུག་ས་བོན་གྱི་ངོ་བོ་བསལ་ནས་མྱུ་གུའི་ངོ་བོ་བསལ་བ་རེད། ངོ་བོ་གྲུབ་པ་རེད་ལབ་ཡོད་ན། དེ་གཉིས་གཉིས་བྱས་པས་ན་ཁྱེད་རང་གཉིས་ལ། ཁྱེད་རང་གི་འདོད་པ་ལ་ཡ་ས་མྱུག་གཉིས་རང་བཞིན་གཅིག་རེད་ཟེར་ཡ་དེ་རང་བཞིན་གཅིག་ཡིན་པ་སྐྱོན། རང་བཞིན་གཅིག་ཡིན་པ་དེ་ཉམས་འགྲོ་གི་འདུག་ཁྱེད་རང་གི་རང་བཞིན་གཅིག་ཡིན་ལབ་ཡ་དེ། ད་འདོད་པ་དེ་ཉམས་འགྲོ་གི་རེད་གསུང་ཡ་གཅིག་བྱས། དེ་ནས་དེའི་གཞུག་ལ་ཡང་གྲངས་ཅན་པ་ལ་སྐྱོན་གཞན་ཡང་ཡོད་རེད། ད་སྐྱོན་མང་པོ་ཡོད་རེད། ཁྱེད་རང་ལ་སྐྱོན་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། གལ་ཏེ་ཁྱོད་ཀྱི་ས་བོན་མྱུ་གུའི་དེ་བཞིན་མ་ཡིན་ན། ས་བོན་བཞིན་དུ་མྱུ་གུ་ཞེས་བྱ་འདི་གསུམ་མེད་པའམ། ཡང་ན་དེ་དག་གཅིག་པས། ཡང་ན་དེ་དག་གཅིག་པས་ཇི་ལྟར་མྱུ་གུ་དེ་བཞིན་དུ། དེ་ཡང་ཟུག་རྔུའི་ཡུལ་གྱུར་དེ་ཕྱིར་དེ་ནི་ཁས་མི་བླངས་སམ། ད་ཁྱེད་རང་སྐྱོན་གཞན་དེ་ག་རེ་རེད་ཟེར་ན། ས་མྱུག་གཉིས་རྫས་གཞན་མ་ཡིན་པ་ཁས་ལེན་གྱི་ཡོད་རེད། རང་བཞིན་གཞན་མ་ཡིན་པ་ཁས་ལེན་གྱི་ཡོད་རེད་བ། དེ་འདྲའི་ཁས་ལེན་པ་ཡིན་ན། ད་ས་བོན་གྱི་ག་ས་དེ་མྱུ་གུའི་གནས་སྐབས་སུ་ས་བོན་ཟེར་ཡ་དེ་ཡོད་མ་རེད། ས་བོན་ཟེར་ཡ་དེ་གཟུང་དུ་ཡོད་མ་རེད། རེད་བ། གཟུང་དུ་ཡོད་མ་རེད། ད་ས་བོན་གྱི་གནས་སྐབས་སུ། ས་བོན་ག་ས་མྱུ་གུའི་གནས་སྐབས་སུ་ས་བོན་ཟེར་ཡ་དེ་གཅིག་གི་ག་རེ་ཟེར་བ་རེད། གཟུང་དུ་ཡོད་མ་རེད། གཟུང་དུ་མེད་པ་ཡིན་དུས་ག་ལ་དེའི་ཚེ་ན་ཡང་མྱུ་གུ་ཡང་གཟུང་དུ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། ས་མྱུག་གཉིས་པོ་དེ་རེད་ད། ས་མྱུག་གཉིས་པོ་དེ་རང་བཞིན་གཅིག་ལ་ལྡོག་པ་ཐ་དད་བཞག་པ་ཡིན་ན། མྱུ་གུའི་གནས་སྐབས་སུ་ས་བོན་ཟེར་ཡ་དེ་བསྟན་ཡ་མི་འདུག་ས་བོན་བསྟན་ཡ་མེད་པ་ཡིན་ན་ས་བོན་དེ་ཡིས་བསྐྱེད་པའི་འབྲས་བུ་མྱུ་གུ་དེ་ཡང་བསྟན་ཡ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། ད་སྐྱོན་གཅིག་དེ་རེད་བ། ས་བོན་གྱི་མྱུ་གུའི་གནས་སྐབས་སུ་ས་བོན་མི་འདུག་བ། ས་བོན་བསྟན་ཡ་མི་འདུག་བ། ས་བོན་བསྟན་ཡ་མེད་ན་ས་བོན་དེས་བསྐྱེད་པའི་མྱུ་གུ་དེ་ཡང་བསྟན་ཡ་མེད་པ་ཆགས་དགོས་རེད་བ། གཅིག་བྱས། ཨ་ནི་མྱུ་གུ་ས་བོན་གྱི་དུས་སུ་ཡང་ག་རེ་ཟེར་བ་རེད། ད་མྱུ་གུ་བསྟན་ཡ་ཡོད་མ་རེད། དངོས་གནས་བྱས་ན་མྱུ་གུ་བསྟན་དུ་ཡོད་མ། ད་ཁོ་རང་གིས་ལབ་ཀྱི་ཡོད་ར། སྔོན་མ་མི་གསལ་བ་ཟེར། སྔོན་མ་མི་གསལ་བའི་ཚུལ་དུ་ཡོད་རེད་ཟེར་ཡ་ཅིག་ད་ཅིག་བཤད་ཀྱི་རེད་བ། དེ་ཡིན་དུས་ག་ལ་ས་བོན་གྱི་དུས་སུ་ཡང་མྱུ་གུ་བསྟན་ཡ་ཡོད་མ་རེད། ས་བོན་གྱི་དུས་སུ་མྱུ་གུ་ཡང་མེད། ས་བོན་གྱི་དུས་སུ་མྱུ་གུ་བསྟན་ཡ་མེད་པ་ནང་བཞིན་བྱས་ནས་ས་བོན་གྱི་དུས་སུ་ས་བོན་ཡང་གཟུང་དུ་མེད་པར་ཐལ་བའི་སྐྱོན་དེ་ཡོང་དགོས་ཀྱི་རེད། རེད་བ། དེ་གཉིས་གཉིས་སྐྱོན་དེ་ཡོང་གི་རེད། ད་ས་མྱུག་གཉིས་དེ་རང་བཞིན་གཅིག་ལ་ལྡོག་པ་ཐ་དད་སྐད་ཆ་བཤད་པ་ཡིན་ན་ནི། རེད་བ། མྱུ་གུའི་གནས་སྐབས་སུ་མྱུ་གུ་གཟུང་དུ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། ས་བོན་གྱི་གནས་སྐབས་སུ་ཡང་ས་བོན་ཟེར་ཡ་དེ་གཟུང་དུ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན་དེའི་གནས་སྐབས་སུ་མྱུ་གུ་གཟུང་དུ་ཡོད་མ་རེད། མྱུ་གུའི་གནས་སྐབས་སུ་ས་བོན་གཟུང་དུ་ཡོད་མ་རེད། དེ་གཉིས་གཉིས་ཀ་ལོ་ཡོད་པ་ཅིག་ཁས་ལེན་དགོས་ཀྱི་རེད། དེ་འདྲ་ཡིན་ཙང་དེ་འདྲའི་ཡོད་པ་དེ་ཁས་མི་བླངས། རེད་བ། ས་བོན་གྱི་དུས་སུ་མྱུ་གུ་གཟུང་དུ་ཡོད་པ་ནི་ཁས་མི་བླངས། མྱུ་གུའི་དུས་སུ་ས་བོན་གཟུང་དུ་ཡོད་པ་ནི་ཁས་མི་བླངས་པའི་ཕྱིར། ད་ཁྱེད་རང་ལ་སྐྱོན་དེ་ཡོང་གི་རེད། ས་མྱུག་གཉིས་དེ་ངོ་བོ་གཅིག་ལ་ངོ་བོ་གཅིག་བཞག་པས་ན་སྐྱོན་དེ་ཡོང་གི་རེད། དེ་གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡང་འཇིག་རྟེན་གྲགས་པས་གནོད་པ་དེ་གསུངས་བཞག་པ་དེ། འཇིག་རྟེན་ན་གྲགས་པས་གནོད་ཡ་དེ། ས་མྱུག་གཉིས་ལ་ངོ་བོ་གཅིག་ས་མྱུག་གཉིས་དེ་ངོ་བོ་གཅིག་ཡིན་པ་ཁས་ལེན་པས་ན་འཇིག་རྟེན་གྲགས་པས་གནོད་ཡ་དེ་གསུངས་བཞག་པ་དེ་དེ་རེད། འཇིག་རྟེན་གྲགས་པས་གནོད་པ་གསུངས་བཞག་པའི་རྩ་བ་དེ་རེད། གང་ཞིག་ས། ག་ས་གང་གི་རྒྱུ་གཅིག་ན་ཡང་དེ་ཡི་འབྲས་བུ་མཐོང་བའི་ཕྱིར། དེ་དག་གཅིག་པ་ཡིན་ཞེས་འཇིག་རྟེན་གྱིས་ཀྱང་ཁས་མི་ལེན། ད་དེ་གི་རྩ་བ་དེ་བྱས་རེད་བ། རྩ་བ་དེ་བྱས། རྩ་བ་དེ་གཞུག་གུ་ལ་ཡང་དེ་ཕྱིར་དངོས་པོ་དག་ལ། དེ་ཕྱིར་དངོས་པོ་དག་ལས་འབྱུང་ཞེས་རབ་ཏུ་བརྟགས་པ་དེ། དེ་ཉིད་དག་ནི་འཇིག་རྟེན་དུ་ཡང་རིགས་པ་མ་ཡིན་ནོ། ད་ཚིག་ཕྲེང་ཤོ་ལོ་ཀ་གཅིག་འདུག་བ། ད་ཤོ་ལོ་ཀ་གཅིག་ནང་ལ་དེ་གི་ཚིགས་བཅད་ དང་པོ་གཉིས་དེ་ཚིགས་བཅད་ཟེར་རོ། ཚིག་རྐང་དང་པོ་གཉིས་ནང་ན་ག་རེ་ཤོར་ཟེར་ན། ང་རང་ཚོ་རྒྱུ་ས་བོན་འགགས་ནས། རྒྱུ་ས་བོན་ཞིག་ནས་འབྲས་བུ་སྐྱེ་ཡ་དེ་མཐོང་གི་ཡོད་རེད་ཟེར་བ། མ་གི་ས་བོན་མར་བཏབ། འབྲས་བུ་ས་བོན་ག་རེ་ཟེར། སྐྱེད་བྱེད་ཀྱི་རྒྱུ་ས་བོན་དེ་མར་བཏབ་ནས་དེ་ཞིག་ནས་དེ་ནི་འབྲས་བུ་སྐྱེ་ཡ་ཡོད་པ་ཅིག་རེད་བ། ཞིག་པའི་རྟགས་ལ། ད་ས་བོན་དེ་ཞིག་པའི་རྟགས་ལ་མྱུ་གུ་ལྗང་མ་སྐྱེས་པ་དེ་ང་ཚོ་མཐོང་གི་འདུག་བ་ཟེར་བ། ས་བོན་དེ་མ་ཞིག་པ་ཡིན་ན་ལྗང་མ་སྐྱེ་ཡ་ཡོད་མ་རེད། རེད་བ། ད་ས་བོན་དེ་ཡང་སྐྱེ་ཡོང་དུས་ག་ལ། དཔེར་ན་སྐྱེད་བྱེད་ཀྱི་རྒྱུ་ས་བོན་གཙོ་བོ། ཉེར་ལེན་གྱི་རྒྱུ་ས་བོན་དེ། ཉེར་ལེན་གྱི་རྒྱུ་འདྲ་བོ་གཙོ་བོ་དེ་ས་བོན་ཆགས་བསྡད་ཡོད་རེད། དེ་ལ་ཡང་རྒྱུ་དང་རྒྱུ་ལྷན་ཅིག་བྱེད་ཀྱི་རྐྱེན། ཆུ་དང་ལུད་དེ་ཚོ་གི་རྐྱེན་བྱས་ནས་དེ་ནས་ས་བོན་དེ་འདུར་ནས་དེ་ནས་དེའི་སྒང་ལ་དེ་སྐྱེ་དགོས་རེད་བ། ད་མྱུ་གུ་སྐྱེ་གི་ཡོད་རེད་བ། ས་བོན་དེ་མ་འགག་པ་བྱས། ས་བོན་འདི་ག་རང་མཁྲེགས་པོ་ཅིག་བསྡད་བསྡད་པས་ན་མྱུ་གུ་སྐྱེ་ཡ་ཡོད་མ་རེད་བ། མེད་པ་ཡིན་དུས་ག་ལ་ས་བོན་དེ་ཞིག་ནས་མྱུ་གུ་སྐྱེ་ཡ་དེ་ང་ཚོ་འབྲས་བུ་མཐོང་བ་དེ་ང་ཚོ་མཐོང་གི་ཡོད་རེད། རེད་བ། འཇིག་རྟེན་གྱི་ཁམས་ལ་མཐོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་ས་མྱུག་གཉིས་པོ་དེ་རང་བཞིན་གཅིག་རེད་ཟེར་ཡ་དེ་འཇིག་རྟེན་པ་གཅིག་ཡང་ཁས་ལེན་གྱི་མ་རེད་ཟེར་ལ། ད་འཇིག་རྟེན་པ་རྒན་ཞིག་ཅིག་གིས། ག་རེ་ཟེར་བ་ད། འཇིག་རྟེན་པ་རྦད་དེ་ནང་ཆོས་ཀྱི་ད་གོ་རྟོགས་མེད་དེ་ཡིན། གཅིག་གིས་ནང་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་མ་མྱོང་བའི་འཇིག་རྟེན་རྒན་པོ་གཅིག་ཡིན་ན་ཡང་ས་བོན་དང་མྱུ་གུ་གཉིས་དེ་རྦད་དེ་རང་བཞིན་གཅིག་རེད། ས་བོན་གྱི་རང་བཞིན་མྱུ་གུའི་རང་བཞིན། མྱུ་གུའི་རང་བཞིན་ས་བོན་རང་བཞིན་གཅིག་རེད་ཟེར་ཡ་དེ་རྩ་བ་ཉིད་ནས་ཁས་ལེན་མ་རེད་ལབ་རེད། ས་བོན་འགག་ཚར་རེད་ལབ་ཀྱི་རེད། རེད་བ། འཇིག་རྟེན་རྒན་པོ་གཅིག་ཡིན་ན་ཡང་ད་མྱུ་གུ་ཡར་སྐྱེས་བསྡད་པའི་སྐབས་ལ་དེ་སྐྱེད་བྱེད་ཀྱི་སྔོན་མ་མར་ཞིང་ཁ་ལ་བཏབ་བཞིན་ས་བོན་དེ་ཡོད་རེད་ཡོད་མ་རེད་ཟེར་ན། ཡོད་མ་རེད། དེ་འགག་ནས་དེ་སྐྱེས་པ་རེད་ལབ་ཀྱི་རེད། དེ་ཁས་ལེན་མ་རེད། འཇིག་རྟེན་རྒན་པོ་གཅིག་ཡང་ཁས་ལེན་མ་རེད། འཇིག་རྟེན་རྒན་པོ་ཁས་མ་ལེན་ད་རིག་པའི་གཞུང་ལུགས་སྦྱངས་དེ་ཉིད་གཅིག་གིས་དེ་ཁས་ལེན་ནོར་འཁྲུལ་གསུང་གི་རེད་བ། ད་གྲངས་ཅན་པ་ཟེར་དུས་ག་ལ་རྦད་དེ་ཡང་གྲངས་ཅན་པའི་ཚད་མ། གྲངས་ཅན་པ་ཟེར་དུས་ག་ལ་ཚད་མ་ལ་མཁས་པའི་གི་ད་ལྟ་གྲུབ་ཡོད་དེ་ཉིད་ཅིག་རེད་བ། གྲངས་ཅན་པ་ཟེར་དུས། ལྟ་གྲུབ་ཡོད་དེ་ཉིད་ཅིག་རེད། ད་ཁྱེད་རང་ལྟ་གྲུབ་ཡོད་དེ་ཉིད། གཞུང་ལུགས་ཡོད་དེ་ཉིད་ཅིག་གིས་དེ་འདྲ་ལབ་པས་ན་འགྲིག་གི་མ་རེད། གཞུང་ལུགས་མེད་དེ་ཉིད། ད་སློབ་སྦྱོང་གང་ཡང་མེད་དེ་ཉིད་འཇིག་རྟེན་པ་ཅིག་ཡིན་ན་ཡང་ས་མྱུག་གཉིས་རང་བཞིན་གཅིག་རེད་ཟེར་ཏེ་ཁས་ལེན་མ་རེད། རེད་བ། དེ་འདྲ་ཡིན་ཙང་དེའི་རྒྱུ་མཚན་འདི་ལ་བརྟེན་ནས་ཁྱེད་རང་གིས་རེད་བ། ཁྱེད་རང་གཞུང་ལུགས་སྨྲ་བ་ཅིག་ཆགས་བསྡད་ཡོད་རེད། གྲངས་ཅན་པ་ཁྱེད་རང་གཞུང་ལུགས་ཡོད་དེ་ཉིད། ལྟ་གྲུབ་ཡོད་དེ་ཉིད་ཅིག་ཡིན་དུས་ཁྱེད་རང་གིས་དངོས་པོ་ཀུན་ལ་ཡང་བདག་ལས་སྐྱེ་བ་ཡོད་རེད། བརྟག་དཔྱད་བྱས། བརྟག་པ་སྤེལ་ཏེ། བདག་ལས་སྐྱེ་བ་ཡོད་པའི་རྒྱུ་མཚན་མང་པོ་ཞིག་བཀོད་བྱས་ནས་རེད་བ། ས་བོན་གྱི་དུས་སུ་མྱུ་གུ་ཡོད་རེད། མྱུ་གུ་དེ་ཡང་སེམས་མངོན་པ་མི་གསལ་བའི་ཚུལ་དུ་ཡོད་རེད་ཟེར་ཡག་གི་དེ་འདྲའི་རྒྱུ་མཚན་བརྟགས་ནས་བཤད་བཤད་པ་དེ། སྐད་ཆ་བཤད་བཤད་པ་དེ་རིག་གི་མ་རེད། དེ་འཇིག་རྟེན་དུས་ཡང་འཇིག་རྟེན་གྱི་ཡང་། འཇིག་རྟེན་འདི་འདྲ་བའི་གི་ག་རེ་ཟེར་བ། ད་ཅིག་གྲངས་ཅན་པ་ཁྱེད་རང་གིས་བཤད་བཤད་འཇོག་གི། ད་ག་རེ་ཟེར་བ། རང་བཞིན་གཅིག་པའི་རྒྱུ་ལས་རང་བཞིན་གཅིག་པའི་འབྲས་བུ་འབྱུང་བ་སྐྱེ་གི་རེད་ཟེར་ཡག་གི་ད། རྣམ་རྟོག་གིས་ཕར་བཏགས་བཞག་པ་དེ་ད་ཁས་ལེན་བྱེད་མཁན། དེ་འདྲ་བའི་རྣམ་རྟོག་གིས་བཏགས་བཞག་པ་དེ་ད་འཇིག་རྟེན་ནང་ལོགས་ལ་ཡང་རྒྱུ་མཚན། འཇིག་རྟེན་དུས་ཡང་འཇིག་རྟེན་ནང་ལོགས་ལ་ཡང་དེ་ཅིག་གི་དེ་སྒྲུབ་བྱེད་ཁས་ལེན་མཁན་གྱི་འཇིག་རྟེན་པ་སུ་ཡང་ཡོད་མ་རེད་ཟེར་གྱི་རེད་བ། ཁྱེད་རང་གི་གྲངས་ཅན་པ་ཁྱེད་རང་གིས་ད་ཅིག་གི་ལྟ་གྲུབ་ཀྱི་ཐོག་ནས་བཤད་བཞག་པ་ཅིག་རེད་མ་གཏོགས་པའི་འཇིག་རྟེན་ནང་ལོགས་ལ་ཡང་ད་དེ་འདྲའི་ཁས་ལེན་མཁན། ཅིག་གི་ས་མྱུག་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཁས་ལེན་མཁན་མེད་པ་ཡིན་དུས་ག་ལ་འཇིག་རྟེན་ནང་ལོགས་ལ་དེ་འདྲའི་སྒྲུབ་བྱེད་བཀོད་བསྡད་པས་ན་དེ་རིགས་པ་ཡང་དག་པ་ཆགས་ཀྱི་མ་རེད་གསུང་ཡ་ཅིག་རེད། རེད་བ། འཇིག་རྟེན་ནང་ལོགས་ལ་དེ་ཁས་ལེན་གྱི་མེད་པ་ཡིན་དུས། འཇིག་རྟེན་ནང་ལོགས་ལ་ས་མྱུག་གཉིས་རང་བཞིན་གཅིག་ཁས་མ་ལེན་པ་ཡིན་དུས་ཁྱེད་རང་གི་སྒྲུབ་བྱེད་ཀྱི་གྲུབ་མཐའི་གི་ད་གྲུབ་མཐའ་ལ་བརྟེན་ནས་དེ་འདྲའི་སྒྲུབ་བྱེད་བཀོད་བསྡད་པ་ཡིན་ན་དེ་གྲངས་ཅན་འཇིག་རྟེན་པའི་ནང་ལོགས་ལ་རིགས་པ་འགྲོ་གི་མ་རེད། རིགས་པའི་སྒྲུབ་བྱེད་ཡང་དག་པ་འགྲོ་གི་མ་རེད་གསུང་ཡག་གི་ད་ཚིག་རྐང་པ་ཕྱི་མ་གཉིས་དེ་རེད་བ། དེ་ཕྱིར་དངོས་པོ་དག་ལས་འབྱུང་ཞེས་རབ་ཏུ་བརྟགས་པ་དེ། དེ་ཉིད་དག་ནི་འཇིག་རྟེན་དུས་ཡང་རིགས་པ་མ་ཡིན་ནོ། འཇིག་རྟེན་ནང་ལོགས་ལ་དེ་འདྲའི་སྒྲུབ་བྱེད་བཀོད་བསྡད་པས་ན་རྦད་དེ། ཅིག་གི་རིགས་པའི་གཞུང་ལུགས་ལ་སྦྱངས་སྡོད་མཁན་སུ་ཞིག་ད་ཁས་མི་ལེན་པ་ད་ཨ་ཅང་ཅང་རེད། འཇིག་རྟེན་པ་རྒན་པོ་གཅིག་གིས་ཡང་རྦད་དེ་ཁྱེད་རང་གི་སྒྲུབ་བྱེད་དེ་བཀོད་བྱས་པའི་རིགས་པ་དེ་བཀོད་པས་ན་ཁས་ལེན་གྱི་མ་རེད། རིགས་པ་ཡང་དག་ཆགས་ཀྱི་མ་རེད་ཟེར་གྱི། འོ་ད་དེ་གསུང་དགོས་ས་རེད། དེ་ནས་དེའི་གཞུག་གུ་ལ་ཡང་སྐྱོན་གཞན་དེ། གྲངས་ཅན་པ་གིས་ད་ཐ་མ་དེ། བདག་སྐྱེ་འགོག་ཡག་གི་རིགས་པ་ཐ་མ་དེ་ད་རྩ་བའི་གི་ཚིག་ཐ་མ་དེ་ད་རྫོགས་འགྲོ་བ་རེད་བ། བདག་ལས་མ་ཡིན་ཟེར་གི་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་ནི་བདག་ལས་མ་ཡིན་གསུང་ཡ་ཅིག་ཡོད་རེད་བ། འོ་ད་དེ་གི་བདག་སྐྱེ་འགོག་ཡག་གི་ད་རིགས་པའི་ཐོག་ནས་མ་གསུངས་བཞག་འཇོག་གི་ད་རྩ་ཚིག་ཐ་མ་དེ་དེ་རེད། བདག་ལས་སྐྱེ་བར་འདོད་ན་བསྐྱེད་པར་བྱ་དང་སྐྱེད་བྱེད་དང་། ལས་དང་བྱེད་པ་པོ་ཡང་གཅིག་ཉིད་གྱུར་ན་དེ་དག་ནི། གཅིག་ཉིད་མ་ཡིན་པས་ནི་བདག་ལས་སྐྱེ་བ་ཁས་བླངས་པ། བྱ་མིན་བརྒྱ་བྱིན་གཤེ་བའི་ཉེས་པར་ཐལ་བར་འགྱུར་ཕྱིར་རོ་གསུངས་རེད། ད་དེ་ཡིན་དུས་ག་རེ་གསུང་དགོས་རེད་ལབ་ན། བདག་ལས་སྐྱེ་བ་ཁས་ལེན་གྱི་མ་རེད་ཟེར་རེད་བ། ང་ཚོ་ནང་པ་སངས་རྒྱས་པའི་གི་ད་བཅོམ་ལྡན་འདས་ག་ས་མགོན་པོ་ཀླུ་སྒྲུབ། ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལུགས་ཀྱི་རྗེས་སུ་འབྲང་མཁན་ཅིག་ཡིན་ན་བདག་ལས་སྐྱེ་བ་ཁས་ལེན་གྱི་མ་རེད། ད་བདག་ལས་སྐྱེ་བ་ཁས་བླངས་པ་ཡིན་ན་སྐྱོན་ག་རེ་ཡོང་གི་ལབ་ན། དེ་འདྲའི་བསྐྱེད་བྱ་འབྲས་བུ་དང་སྐྱེད་བྱེད་རྒྱུ་དང་། དེ་ནས་བྱ་བ་བྱེད་པ་པོ་དང་། བྱ་བ་ཡུལ་དང་། བྱ་བའི་ད་བྱ་བ་ལས་དང་། དེ་བྱེད་པ་པོ་གང་ག་ལ་ཡང་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞག་དགོས། རང་བཞིན་གཅིག་པ་བཞག་དགོས་བྱེད་ཀྱི་རེད། དེ་རང་བཞིན་གཅིག་པ་བཞག་པས་ན་དེ་ནི་ད་ཧ་ཅང་ཐལ་འགྲོ་གི་རེད་ཟེར། ད་ཧ་ཅང་ཐལ་འགྲོ་དེ་ཧ་ཅང་ཐལ་བའི་ཉེས་པ་ཡོང་གི་རེད། ག་རེ་ཟེར་ན་ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེས་ནང་ལོགས་ལ་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མང་གསུང་ཡག་གི་རྩ་བ་དེ་ནས་མར་འཕྲོས་པའི་གི་དེ་ནི་རྩ་ཤེས་ཀྱི་གཞུང་མང་པོ་ཅིག་ཡོད་རེད་བ། བདག་སྐྱེ་བཀག་པའི་རྩ་བའི་ཚིག་བདག་སྐྱེ་བཀག་པའི་གི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལོགས་ལ་ཡང་བདག་སྐྱེ་བཀག་པའི་གི་ད་རྩ་ཚིག་མང་པོ་ཡོད་རེད། འོ་དེ་ཚོ་གི་གཞུང་དེ་ཚོ་དང་གཞུང་དེ་ཚོ་དང་འགལ་འགྲོ་གི་ཡོད་རེད། དེ་ཚོ་གི་འོ་བདག་སྐྱེ་བཤད་པས་ན་ཉེས་པ་དེ་ཡོང་གི་རེད་ཟེར་དུས་ཐལ་བ་བཀོད་བཞག་པ་དེ་ད་བདག་སྐྱེ་ཁས་ལེན་ན་དེ་ཐལ་བ་དེ་ཟུག་གི་རེད། རེད་བ། བྱ་མིན། རྒྱ་ཆེན་བཤད་པའི་ཉེས་པ་ཐལ་བར་འགྱུར་ཞེས་ར་ཟེར་དུས་རྒྱ་ཆེན་ཟེར་དུས་ག་ལ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་རེད། དེ་གི་འགྲེལ་བ་བུདྡྷ་པཱ་ལི་དང་འོ་ད་དེ་ཚོ་ནང་ལོགས་ལ་ཡང་བདག་སྐྱེ་འགོག་པའི་རིགས་པ་རྒྱ་ཆེན་བཤད་བཞག་པ་དེ་གིས་ད་ཉེས་པ་དེ་ཚོ་གང་ག་ལོ་ལ་སོ་སོ་ཁས་ལེན་པ་བྱེད་ཀྱི་རེད། བདག་སྐྱེ་ཁས་ལེན་པས་ན། བདག་སྐྱེ་ཁས་ལེན་པས་ན་དེ་ཁས་ལེན་པ་བྱེད་ཀྱི་རེད། བདག་སྐྱེ་ཁས་ལེན་པས་ན། འབྲས་བུ་དེ་དང་རྒྱུ་གཉིས་དེ་རང་བཞིན་གཅིག་ཁས་ལེན་པ་བྱེད་ཀྱི་རེད། བསྐྱེད་བྱ་འབྲས་བུ་དང་སྐྱེད་བྱེད་རྒྱུ་གཉིས་པོ་དེ་དང་བྱ་བ་ལས་དང་བྱེད་པ་པོ་གང་ཟག་གཉིས་ངོ་བོ་གཅིག་ལ་རང་བཞིན་གཅིག་ལ་རང་བཞིན་གཅིག་ཁས་ལེན་པ་བྱེད་ཀྱི་རེད། དེ་ཁས་ལེན་པ་ཡིན་ན་རྩ་བ་ཤེས་རབ་ཀྱི་འོ་ད་བདག་སྐྱེ་བཀག་པའི་རིགས་པ་དེ་ཚོ་གང་ག་གནོད་ཀྱི་རེད། རེད་བ། བདག་སྐྱེ་བཀག་པ། བདག་སྐྱེ་ཁས་ལེན་པས་ན་ཉེས་པ་དེ་འདྲ་དེ་འདྲ་ཡོང་གི་རེད་ཟེར་བཤད་བཞག་པ་དེ་ད་སོ་སོ་ཁས་ལེན་དགོས་བྱེད་ཀྱི་རེད། ཁས་ལེན་དགོས་པ་ཐལ་བའི་སྐྱོན་ཡོང་གི་རེད་བྱས་ནས་ད། དེ་རེད། འོ་ད་དེ་ཡིན་ཆད་ཀྱི་དེ་རེད་རོ། ག་རེ་ཟེར་རེད། བདག་ལས་མ་ཡིན་གཞན་ལས་མིན་ཞེས་པའི་གི་མཐའ་བཞི་གི་མཐའ་བཞི་ནང་ལོགས་ལ་མཐའ་དང་པོ་དེ་བདག་ལས་སྐྱེ་བ་དགག་ཡག་གི་གཞུང་། དགག་པའི་གཞུང་དེ་རྩ་བ་ཤེས་རབ་ཀྱི་བདག་ལས་མ་ཡིན་ཟེར་ཡག་གི་རྩ་བ་དེ་ནས་འཕྲོས་པའི་གི་དེ་ནས་མགོན་པོ་ཟླ་བ་གྲགས་པ་རང་ཉིད་ཀྱི་རྩ་བའི་ཚིག་བཟོས་གནང་བྱས་ནས་བདག་སྐྱེ་འགོག་པའི་རིགས་པའི་གི་ད་རིགས་པ་གསུངས་བཞག་འཇོག་གི་རྩ་བའི་ཚིག་ད། རྩ་བ་འདི་གི་ཡིན་ཆད་ཀྱི་བདག་སྐྱེ་འགོག་པའི་གཞུང་ཆ་ཚང་ཚར་རེད་རོ། བདག་སྐྱེ་འགོག་པའི་གཞུང་། ད་མཐའ་བཞི་ནང་ནས་མཐའ་དང་པོ་དེ་འགོག་པའི་གཞུང་དེ་དེ་ཡིན་ཆད་ཚར་རེད། ད་དེ་མན་ཆད་ཀྱི་ད་གཞན་སྐྱེ་དགག་ཡ། གཉིས་ཀ་ལས་སྐྱེ་བ་དགག་ཡ། རྒྱུ་མེད་ལས་སྐྱེ་བ་དགག་ཡ་ཟེར་རྩ་བའི་ཚིག་རེ་རེ་ནས་དོན་ཡོང་དགོས་རེད། དེ་ཡིན་དུས་བདག་སྐྱེ་འགོག་པ་ཡིན་ཆད་རྩ་བའི་ཚིག་དེ་དེའི་བར་དུ་བཞག་ཤེ་ན།